ཨོ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཡང་ད་རིང་ད་ཡང་བི་ཌིའོ་ཅིག་གང་ལྟར་དེ་ཡང་ཆབ་སྲིད་ཆགས་ཀྱི་འདུག་ད་ཡིན་པ་ཡིན་ནའི་ད་དེ་གང་ལྟར་ཅིག་ང་ཅིག་ཞེ་པོ་ཅིག་ཁ་སང་ཞུས་པ་ནང་བཞིན་ཅིག་གི་བི་ཌིའོ་དེ་ཞེ་པོ་ཅིག་ལྟ་ན་བསམ་ནས་དང་དེ་འདྲའི་གི་ཅིག་གི་རྙོག་དྲ་འདྲ་ཅིག་བསླང་ཡ་དང་དེ་འདྲའི་སྒང་ལ་གི་དེ་འདྲའི་གི་དམིགས་ཡུལ་འཁྱེར་བའི་ཐོག་ནས་རེ་བ་འཁྱེར་བའི་ཐོག་ནས་བི་ཌིའོ་དེ་བཟོ་གི་མེད་རོ། འདི་སོ་སོ་སེམས་ནང་ལོགས་ལ་ཡ་བོད་མི་ཡིན་པའི་ཐོག་ནས། སྐྱབས་བཅོལ་ནང་ལ་ཡོད་པའི་བོད་མི་ཡིན་པའི་ཆ་ནས་ཨ་ནི་སེམས་པ་ནང་ལོགས་ལ་སེམས་ཁྲལ་ཅིག་དང་། ད་ནང་བཞིན་ཅིག་གི་སོ་སོ་གང་ལྟར་སོ་སོའི་ནང་ལོགས་ལ་བསམ་ཚུལ་ཅིག་ཞུ་ག་བཅར་རེད་རོ། ད་འདི་ག་རེ་ཡིན་ཞུས་པས་ན། ཉེ་ཆར་ད་ལྟ་སྲིད་སྐྱོང་ཨ་ནི་སྤེན་པ་ཚེ་རིང་མཆོག་ཁོ་རང་སྒེར་གྱི་ད་ལྟ་2026གི་འོས་བསྡུ་དེའི་ནང་ལོགས་ལ་ཡ་མཉམ་ཞུགས་བྱེད་ཀྱི་ཡིན་གང་ལྟར། ཡིན་པ་ཡིན་ནའི་དེའི་ནང་ལོགས་ལ་ཡ་ཀེམ་པེན་བྱེད་ཀྱི་མེད་གསུངས་པའི་ད་ནིའུ་སི་ཅིག་གི་ཡོང་སླེབས་བསྡད་ཀྱི་འདུག་ཕ་ཡུལ་ནང་ལོགས་ལ་ངས་བཏང་ཡིན་རོ། ད་དེ་སྤྱིར་བཏང་གི་ད་ཁོང་ཀེམ་པེན་གནང་གི་མེད་ཞུ་བའི་དེ་རྒྱུ་མཚན་མང་པོ་ཡོད་རེད་རོ། རྒྱུ་མཚན་མང་པོ་ནང་ལོགས་ནས་ད་གང་ལྟར་བོད་ཀྱི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མཐུན་སྒྲིལ་དང་ལྷག་པར་དུ་ཨ་ནི་སྒྲིག་གཞི་གི་དོན་ཚན་མང་པོ་ཅིག་གིས་ཡང་ཀེམ་པེན་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་ལས་བཀག་སླེབས་ཀྱི་ཡོད་ས་རེད་བ། ཕལ་ཆེར་ཨ་ནི་གང་ལྟར། ཨིན་ཀམ་བེན་ག་རེ་ཟེར་དེ་ཡང་ད་སྲིད་སྐྱོང་། གནས་སྐབས་ཀྱི་སྲིད་སྐྱོང་དེ་རྐུབ་བཀྱག་སྒང་ལ་བསྡད་བཞིན་པའི་སྐབས་ལ་ཡ་ཨ་ནི་གང་ལྟར་ཁྱབ་ཅིག་གི་ལོ་ད་ལས་རིམ་འགྲོ་བཞག་པའི་གི་ལོ་དེ་གི་ཨ་ནི་ཁྱབ་བསྒྲགས་ཤུགས་ཆེན་པོ་བྱེད་ཆོག་གི་མེད། ཨ་ནི་ཞུ་ཡས་དང་མ་ཁྲིམས་གང་ལྟར་བཅའ་ཁྲིམས་ཀྱི་འོས་བསྡུ་གི་ཁྲིམས་གཅིག་ནང་ལོགས་ལ་གང་ལྟར་ཁོ་རང་ལ་ཡ་བཀག་ཡོད་ཟེར་བ། ལྷག་པར་དུ་ཨ་ནི་བོད་ཀྱི་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་འཆམ་མཐུན་ཡོང་ཡས་ཀྱི་ཆེད་དུ་ཨ་ནི་ཁོ་རང་ཁྱབ་བསྒྲགས་གནང་གི་མེད་གསུང་ཡས་དང་། ལྷག་པར་དུ་ཨ་ནི་རྒྱ་གར་གྱི་ནང་ལོགས་ལ་གང་ལྟར་མི་ལ་མཛེས་པོ་མེད་པ་ཅིག་ཡོང་ཡས་ཀྱི་དང་། རྒྱ་གར་མ་འོངས་པ་ལ་ཡ་ཨ་ནི་རྒྱ་གར་གྱི་ཁྲིམས་དང་ང་ཚོ་དེ་མ་མཐུན་པ་ཆགས་ཡས་ཀྱི་ང་ཚོ་ལ་ཡ་འགལ་རྐྱེན་ཡོང་ཡས་ལ་ཡ་དེ་འདྲའི་དཀའ་ངལ་ཅིག་ཁོ་རང་གཟིགས་ཀྱི་འདུག་གསུངས་པའི་ཐོག་ནས་ཨ་ནི་གང་ལྟར་ཀེམ་པེན་གནང་གི་མེད་གསུངས་པ་རེད་དེ། ཁོ་རང་གིས་ཡང་ཨི་ལེག་ཤན་ནང་ལོགས་ལ་ཡ་མཉམ་ཞུགས་བྱེད་ཀྱི་ཡིན་ཁོ་རང་གསལ་བསྒྲགས་བྱས་གནང་རེད་བ། ད་དེ་ལ་ཡ་སོ་སོ་བསམ་ཚུལ་འདྲ་ཅིག་གཉིས་ཅིག་ཞུ་འདོད་འདུག་ར། སྤྱིར་བཏང་གི་ད་ཁོ་རང་གིས་གནང་གི་མེད་ཞུ་ཡས་དེ་ལ་ཡ། འདི་སྤྱིར་བཏང་ད་འདི་ཁྱེད་ཚོ་གནང་གི་མེད་ཞུ་དུས་ཙམ་པ་ལ་ཀེམ་པེན་གནང་གི་མེད་ཞུས་རེད་དེ། ཡང་འདི་ཁོ་རང་ཅིག་ཀེམ་པེན་ཆེན་པོ་ཞེ་པོ་ཅིག་གི་ཆགས་ཀྱི་འདུག་བ། ད་མི་མང་པོ་ཅིག་གིས་ངའི་གཡས་གཡོན་ལ་འདི་ཡག་པོ་ཞེ་པོ་གསུངས་སོང་ད་ལབ་བརྗོད་རེད་བ། ད་སྤྱིར་བཏང་ད་འདི་མཐུན་སྒྲིལ་དང་དེ་འདྲའི་སྒང་ལ་ཡ་ཅིག་ཡག་པོ་རེད་འདུག་བ། ཅིག་མ་ཡིན་པ་ཡིན་ནའི་ཅིག་དམངས་གཙོ་གི་འགྲོ་སྟངས་ཅིག་ནང་ལོགས་ལ་ཡང་ཀེམ་པེན་མེད་པ་བྱས་ནས་ཨི་ལེག་ཤན་ཅིག་འགྲོ་གི་ཡོད་ནའི། འདི་ཁྲིམས་ཀྱི་ཏག་ཏག་དེད་ཀྱི་ཡོད་པ་ཡིན་ན་འདྲ། ཡང་སྲིད་སྐྱོང་མཆོག་གིས་ཁོ་རང་ལ་ཡང་རང་དབང་ཅིག་ཡོད་པ་ཡིན་ན་འདྲ་རོ། ཀེམ་པེན་གནང་གི་མེད་པ་ཡིན་ནའི། དམངས་གཙོ་གི་སྒྲོམ་གཞི་ཅིག་ནང་ལོགས་ལ་ཡང་ཨ་ནི། ལྷག་པར་དུ་སྲིད་སྐྱོང་གི་རྐུབ་བཀྱག་ཅིག་གི་ནང་ལོགས་ལ་ཡང་ཨ་ནི་ཀེམ་པེན་མ་གནང་པ་ཡིན་ན། མི་མང་ལ་ཡང་དེ་གོ་རྟོགས་ལྷག་པར་དུ་ཡོང་ཁག་པོ་འདྲ་ཞིག་མ་རེད་པས། སྲིད་སྐྱོང་གཉིས་གསུམ་བཞི་ག་ཚོད་སླེབས་ཀྱི་ཡོད་ན་འདྲ་རོ། དངོས་གཞི་དེ་ལ་ཡང་འདི་མི་མང་ལ་ཡང་གོ་རྟོགས་དེ་སླེབས་དགོས་རེད་བ། ལྷག་པར་དུ་ཨ་ནི་སྲིད་སྐྱོང་སུ་ལངས་ཀྱི་འདུག་མ་འོངས་པའི་འཆར་གཞི་ཞུ་དགོས་ཡ་དེ་དམངས་གཙོ་ག་འདྲའི་འདྲ་བོ་ཡིན་པ་ཡིན་ནའི་རེད་དོ། ད་དམངས་གཙོ་གི་སྣ་ཁ་མང་པོ་ཡོད་རེད། རྒྱ་གར་གྱི་འགྲོ་སྟངས་དམངས་གཙོ། ཨ་རིའི་འགྲོ་སྟངས་དམངས་ཡིན་པ་ཡིན་ནའི་སྲིད་སྐྱོང་ཡང་ན་སྲིད་བློན་འདི་རེད་བ། ཡར་སླེབས་དུས་ཙམ་པ་གི་སོ་སོ་གི་མེ་ནི་ཕེ་སི་ཊོ་ལབ་ཀྱི་མ་རེད་པས། དེ་འདྲའི་ཅིག་ཡིན་གཅིག་མིན་གཅིག་མར་སྐྱོར་ནས་ཨ་ནི་དེ་དག་ཡིན་གཅིག་མིན་གཅིག་གནང་དགོས་ཀྱི་རེད། ཕལ་ཆེར་འདི་དག་གནང་གི་ཡོད་ཀྱི་རེད་བསམ་གྱི་འདུག་ར། དེ་འདྲ་བྱས་འདི་མ་ཡིན་པའི་ཨ་ནི་ལྷག་པར་དུ་འདི་ཀེམ་པེན་མ་བྱས་པ་ཡིན་ན་ཨ་ནི་འོས་ཤོག་འདི་གང་ལྟར་ཨ་ནི་གང་ལྟར་འོས་ཤོག་འདི་ང་ཚོ་དམངས་གཙོ་གི་ནང་ལོགས་ལ་ཡ་ད་མི་མང་ཚོ་ལ་རང་དབང་དང་གང་ལྟར་འདི་སེ་ལི་བྷི་རེ་ཤན་འདྲ་ཅིག་བརྩི་གི་ཡོད་མ་རེད་པས། ཡོད་རེད། དམངས་གཙོ་གི་དངོས་གནས་སེ་ལི་བྷི་རེ་ཤན་ཡག་ཤོས་འགྲོ། དེ་འདྲ་ཡིན་དུས་དེ་ཁུ་སིམ་པོ་ཞེ་པོ་ཅིག་འགྲོ་བ་ཡིན་ནའི། ཨ་ནི་ངས་ཀྱི་ང་ཚོ་དམངས་གཙོ་ང་ཚོ་གི་དེ་རྩ་ཁྲིམས་མ་རེད། བཅའ་ཁྲིམས་རེད་ལབ་ཆོག་ར། མི་མང་ལ་སྦྱང་གི་ཡོད་རེད་ལབ་ཆོག་ར། དེ་ཡང་སྦྱང་ཡས་དེ་ང་ཚོ་དེ་ཡོང་མ་ཡོང་བ་འགྲོ་ཅིག་ཡོང་མ་རེད། དེ་ང་རང་བསམ་ཚུལ་འགྲོ་ཅིག་དེ་ཅང་སྤྱིར་བཏང་གི་སྲིད་སྐྱོང་གི་ད་ཁོ་རང་འོས་བསྡུ་དེའི་ནང་ལོགས་ལ་ཡ་ཀེམ་པེན་ཤུགས་ཆེན་པོ་གནང་མ་དགོས་པའི་རྒྱུ་མཚན་དངོས་གནས་ཡག་པོ་འདུག་བ། དངོས་གནས་ཡག་པོ་འདུག་ར། ཡིན་པ་ཡིན་ན་ཡང་ཀེམ་པེན་མ་གནང་པ་ཡིན་ན་འདི་དཀའ་ངལ་ཅིག་ཡོད་རེད་བསམ་གྱི་འདུག་ལྷག་པར་དུ་ཨ་ནི་ད་ང་ཚོ་འགྲོ་ནི་ད་གང་ལྟར་ལོ་ཆེན་པོ་རེད་བ། ད་འོས་བསྡུ་འདིའི་ནང་ལོགས་ལ་ཡ་གསར་པ་ཞུགས་མཁན་ལོ་18་ཉེ་ཆར་ཆགས་ཚར་བ་གཞོན་སྐྱེས་མང་པོ་ཡོད་རེད། ཁོ་རང་ཚོ་ལ་ཨ་ནི་བོད་ཀྱི་ཡང་ད་བསྐྱར་བཙན་བྱོལ་ནང་གི་བོད་ཀྱི་དམངས་གཙོ་དེ་གི་འགྲོ་སྟངས་ཅིག་ཡང་ཏིས་ཅིག་ཧ་མ་གོ་བ་འགྲོ་ཅིག་རེད་བ། སྤྱིར་བཏང་ཀེམ་པེན་འདི་དམངས་གཙོ་གི་ནང་གི་གང་ལྟར་ཨེག་ཊི་བི་ཊི་གལ་ཆེན་པོ་ཅིག་རེད་བ། ཡིན་ནའི་ད་དེ་སོ་སོ་སྒེར་གྱི་བསམ་ཚུལ་འགྲོ་ཅིག་ལྷག་པར་དུ་ད་སྲིད་སྐྱོང་གིས་ང་ཀེམ་པེན་གནང་གི་མེད་ཞུ་དགོས་ལ་ཡ་ཨ་ནི་ཤུགས་ཆེན་པོ་ཞེ་པོ་ཅིག་གང་ལྟར་བོད་ཀྱི་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་ཡ་དགོངས་འགལ་མེད། སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་འཆམ་མཐུན་ཡོང་བའི་ཆེད་དུ་ཞུས་བསྡད་ཤག་ཏོ། འདི་ད་དངོས་གནས་ཀྱི་ཁོ་རང་གི་བསམ་པ་འདི་དངོས་གནས་ཡག་པོ་ཞེ་པོ་རེད། སོ་སོ་སྒེར་དུ་བྱས་ནས་འོས་བསྡུ་གི་དུས་ཚོད་འདི་ལ་ཏིས་ཅིག་མ་འཆམ་པ་ཡོང་བའི་ཅིག་ང་ཚོ་ད་ང་ཚོ་སྐབས་གཉིས་མཐོང་ཡོད་རེད་བ། ཚང་མས་མཐོང་ཡོད་རེད་བ། ཡིན་པ་ནི་འདི་ང་ཚོ་ཚང་མ་མཁྱེན་གྱི་རེད་བ། ད་རེད་བ། ད་ང་འགྲོ། གང་ལྟར་འོས་བསྡུ་གི་ལས་རིམ་འདིའི་ནང་ལོགས་ལ་ཡ་ཆོལ་ཁ་ཆོས་ལུགས་བར་ལ་རེད། ད་ནི་སྡེ་ཚན་ཕར་ཚུར་བར་མ་འཆམ་པ་ཡོང་བའི་འདི་རྐྱེན་གཙོ་བོ་འདི་སྲིད་སྐྱོང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་སྲིད་སྐྱོང་གི་འོས་མི་གཅིག་གཉིས་འདི་བར་ལ་ད་མ་འཆམ་པ་ཞེ་དྲག་ཡོང་མི་འདུག་སྲིད་སྐྱོང་འདྲ་བོ་ཅིག་ཡིན་པ་ཡིན་ན་ད་འོས་མི་ནང་ལོགས་སུ་བཞེངས་ཀྱི་ཡོད་པ་ཡིན་ནའི། དེ་འདྲའི་གི་ཀེམ་པེན་བྱེད་དུས་ཙམ་པ་ལ་ཡ་སྐད་ཆ་རྩུབ་པོ་དང་གང་ལྟར་ཆོས་ལུགས་ནང་ལོགས་ལ་ཡ་མ་འཆམ་པ་བྱུང་བའི་བཀའ་མོལ་ད་གསུང་གི་མ་རེད་བ། གང་ལ་ཁོ་རང་འོས་བསྡུ་ཆེན་པོ་ཞིག་ནང་ལངས་ཏེ་འགན་འཁྱེར་ནས་བཞུགས་ཀྱི་ཡོད་རེད་བ། བྱས་ཙང་སྲིད་སྐྱོང་གི་ཀེམ་པེན་ནང་ལོགས་ལ་ཞུགས་མ་ཞུགས་ཀྱི་ངེད་ཀྱི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཡ་འཆམ་མཐུན་ལ་ཅིག་ཁྱད་པར་འགྲོ་གི་རེད་བསམ་མི་འདུག་ར། ཁྱད་པར་ངོ་བོ་དེ། ཁྱད་པར་དངོས་གནས་དེ་ག་ནས་འགྲོ་གི་ཡོད་ཟེར་ན། སྲིད་སྐྱོང་གི་རྒྱབ་སྐྱོར་བ་ཡིན་ཞུས་དེ་ཡིན་རོ། སྲིད་སྐྱོང་གི་ཀེམ་པེན་ཕེན་ཡིན་ཞུས་དེ་ཡིན། ཁོ་རང་ཚོ་གི་ད་ཅིག་གི་སྐད་ཆ་བཤད་སྟངས་མ་འགྲིག་པ་ཕར་ཚུར་གི་ད་སྒེར་གྱི་ཕར་ཚུར་སྣང་བ་མ་འགྲོ་ད་ཆོལ་ཁ་ཆོས་ལུགས་ཀྱི་དབྱེ་བ་སྤེལ་བའི་ཐོག་འདི་འདྲའི་ཅིག་གི་ནི་ང་ཚོ་འཆམ་མཐུན་ཡོང་གི་འདུག་བྱས་ཙང་དངོས་གནས་ཀྱི་རོ། ང་ཚོ་འོས་བསྡུ་འདི་ཞི་འཇམ་པོ་བྱས་ནས་ཨ་ནི་གང་ལྟར་ཆོལ་ཁ་ཆོས་ལུགས་བར་ལ་དབྱེ་བ་མེད་པ་བྱས་ནས་འགྲོ་འདོད་ཡོད་པ་ཡིན་ན་ནི་ང་གི་ཡང་བསམ་ཚུལ་ཅིག་ཞུ་བ་ལ་ཡིན་རོགས། ང་རང་བསམ་ཚུལ་འདྲ་ཅིག་ད་ག་ནས་སྐད་ཅིག་གི་དཀའ་ངལ་ཅིག་གི་ག་དུས་ཡིན་ནའི་ཅིག་གི་ཅིག་སྡུག་པ་རྐྱང་རྐྱང་བཤད་མ་འདོད་རེད་དེ། བསམ་ཚུལ་ཅིག་སྟོན་ཡས་དེ་གལ་ཆེན་པོ་འགྲོ་བ། བྱས་ཙང་དེ་ལས་ང་རང་བསམ་ཚུལ་འདྲ་ཅིག་ན་འོས་བསྡུ་འགན་འཛིན། འོས་བསྡུ་གི་འགན་འཛིན་ཡོད་རེད་བ། Election Commission ལ་སོ་སོ་སྒེར་གྱི་བསམ་ཚུལ་ཅིག་ཞུས་པ་ཡིན་ན། ད་ནི་ངས་ཞུས་པ་ནང་བཞིན་ཅིག་གི་སྤྱི་ཚོགས་ནང་ལོགས་ལ་ཡ་འཆམ་མཐུན་མ་ཡོང་བ་དེ་དཀའ་ངལ་ཆེན་པོ་ཅིག་སྲིད་སྐྱོང་གི་འོས་མི་རང་རེད་མི་འདུག་བ། འོས་མི་ད་ཁོ་རང་ཚོ་གི་ད་བཀའ་མོལ་ག་རེ་གསུང་གི་ཡོད་ནའི་འགན་འཁྱེར་བའི་ཐོག་ནས་གསུང་གི་རེད་བ། ཡང་ག་དུས་ཡིན་ན་དེ་འདྲའི་གི་སྡུག་ག་གསུང་མ་བྱེད་ང་ཚོ་ལོ་རྒྱུས་ཡོད་མ་རེད། ང་ཚོ་སྡུག་ག་བཤད་དེ་ངེས་ཅིག་ལོ་རྒྱུས་ག་རེ་ཡོད་ཞུས་པ་ཡིན་ན། འོས་མི་གི་རྒྱབ་སྐྱོར་བ་ཚོ་གི་སྐད་ཆ་འདྲ་མ་འདྲ་བཤད་པའི་ཐོག་ནས་ཡོད་ནི། ལྷག་པར་དུ་དེང་སང་སྤྱི་ཚོགས་སོ་ཤལ་མི་ཌི་ཡ་གི་དུས་ཚོད་ཡིན་དུས་ཙམ་པ་ལ་ཡ་སོ་ཤལ་མི་ཌི་ཡ་ནང་ལོགས་ལ་ཡ་སྐད་ཆ་འདྲ་མ་འདྲ་བཤད་པའི་ཐོག་ནས་རོ། ཨ་ནི་འོས་བསྡུ་སྲིད་སྐྱོང་གི་རྒྱབ་སྐྱོར་བ་ཡིན་ལབ་ནས་སྐད་ཆ་འདྲ་མ་འདྲ་བཤད་དུས་ཙམ་པ་ལ་ཡ་དེ་ལ་དཀའ་ངལ་ཆེན་པོ་ང་ཚོ་སྤྱི་ཚོགས་ནང་ལོགས་འཁྲུག་ཆེན་པོ་ཡོང་གི་འདུག་དེ་ལ་ངས་ཐབས་ལམ་བཟང་ཤོས་འགྲོ་དེ་ངས་ག་རེ་གཅིག་ཞུས་པ་ཡིན་ན། ཕལ་ཆེར་འདི་གཅིག་བྱས་ན་མང་པོ་ཅིག་གིས་འདི་ཆོ་མེད་པ་འདྲ་མཐོང་གི་ཡོད་རེད། ཅིག་ང་རང་སྒེར་འགྲོ་བྱས་ན་ནི་འདི་གལ་ཆེན་པོ་ཞིག་མཐོང་གི་འདུག་འོས་བསྡུ་འགན་འཛིན་གྱིས་ག་རེ་གནང་དགོས་འདུག་ཞུས་པ་ཡིན་ན། འོས་བསྡུ་ད་ལས་རིམ་གཉིས་ཡོད་རེད་བ། དངོས་གཞི་དང་སྔོན་འགྲོ་རེད་བ། སྔོན་འགྲོ་ཚར་ཚར་བའི་གཞུག་ལ་ཡ་དངོས་གཞི་ཚར་དུས་ཙམ་པ་ལ་ཡ་ཨ་ནི་འོས་མི་ཚང་མ་ལ་ཡ་ད་སྤྱི་འཐུས་ཡིན་ན་འདྲ་སྲིད་སྐྱོང་གི་འོས་མི་ཡིན་ན་འདྲ་ཁོ་རང་ཚོ་ལ་ཡ་འོས་རྟགས་གནང་གི་རེད་བ། འོས་རྟགས། ད་དངོས་གཞི་སླེབས་པ་དང་འོས་རྟགས་གནང་གི་རེད། དེ་དུས་ཨ་ནི་འོས་བསྡུ་འགན་འཛིན་གྱིས་དངོས་གཞི་འགོ་བཙུགས་པ་ནས་བྱས་ནས་འོས་བསྡུ་འགན་འཛིན་གྱིས་འོས་མི་ཚོ་ལ་ཡ་བཀའ་རྒྱ་བཏང་པའི་ཐོག་ནས་ཨ་ནི་འོས་བསྡུ་གི་འགན་འཛིན་གྱིས་ཨ་ནི་སྲིད་སྐྱོང་གི་ད་དངོས་གཞི་ཚར་བ་དང་སྔོན་འགྲོ་ཚར་བ་དང་རེད་བ། དངོས་གཞི་ཟིན་པ་དང་ཨ་ནི་གང་ལྟར་འོས་མི་ཚང་མ་ལ་ཡ་ད་མཐའ་མ་གི་ཕའི་ནལ་ཀེན་ཌི་ཌེ་ཊི་ཚང་མ་ལ་ཡ་བརྡ་བཏང་པའི་ཐོག་ནས་སོ་སོ་ཀེམ་པེན་གནང་གི་ཡོད་ན། ལྷག་པར་དུ་སྲིད་སྐྱོང་གི་ཞུ་གི་ཡོད་ད་རེད་བ། སྲིད་སྐྱོང་གི་ནང་ལོགས་ལ་ད་མཐའ་མ་གི་འོས་མི་གཉིས་སླེབས་ཀྱི་ཡོད་ན་འདྲ་གསུམ་སླེབས་ཀྱི་ཡོད་ན་འདྲ་རེད་བ། ཁོ་རང་ཚོ་གསུམ་ལ་ཡ་ཡང་ན་གཉིས་ལ་ཡ་བཀའ་རྒྱ་བཏང་པའི་ཐོག་ནས་ཁྱེད་རང་ཚོ་གི་ང་ཚོ་རྒྱ་གར་ནང་ལོགས་ལ་འགྲོ་ཅིག་པར་ཊི་ཚང་མ་ལ་ཡ་སོ་སོ་སི་པོག་སི་པར་སན་ཡོང་གི་འདུག་དེ་ནང་བཞིན་ཅིག་གི་སོ་སོ་སོ་གི་ཡ་གང་ལྟར་སོ་ཤལ་མི་ཌི་ཡ་གི་ཆེད་དུ་ཀེམ་པེན་ཊིམ་ར་ཀེམ་པེན་ཊིམ་ཅིག་བཟོས་པའི་ཐོག་ནས་མི་20་གི་ཐོ་ཅིག་ང་ཚོ་ལ་ཡ་སྲིད་སྐྱོང་སུ་ཡིན་པ་ནི་འདི་འོས་མི་གི་མི་འདུག་འོས་བསྡུ་འགན་འཛིན་ལ་ཡ་མི་20་གི་ཐོ་ཅིག་གནང་དགོས་ཀྱི་ཡོད་ཟེར་བ། སང་ཉིན་ནས་གང་ལྟར་སྲིད་སྐྱོང་འོས་མི་གསུམ་ཡིན་ན་གཉིས་ཡིན་ན་ར་འདི་ཚོ་གི་ཀེམ་པེན་གི་ལས་འགན་འདི་མི་20་འདི་མ་གཏོགས་ཅིག་གི་གཞན་མ་ལ་ཡ་གནང་པ་འདི་ང་ཚོ་ཨོ་ཕི་ཤལ་བརྩི་གི་མེད་ཟེར་བ། འདི་ཚང་མ་ང་ཚོ་བི་ཌིའོ་མ་འོངས་པ་ལ་ཡ་ཅིག་བི་ཌིའོ་བཟོས་པ་ནས་འདི་ཚོ་20་མ་ཡིན་པའི་གི་སྐད་ཆ་བཤད་ཀྱི་འདུག་ན་མི་མང་ཡིན་ན་ཅིག་འདི་ཚོ་ལ་ཡ་སྐད་ཆ་ཆ་མ་བཞག་ཡ་ཅིག་ཡོང་གི་རེད་བ། འདི་གང་ལྟར་མི་20་ཅིག་གལ་སྲིད་ད་སྲིད་སྐྱོང་འོས་མི་གི་ཡ་དེ་ལ་ཡ་ཀེམ་པེན་མེ་ནེ་ཇར་ཀེམ་པེན་ཊིམ་ག་རེ་ལབ་ཀྱི་ཡོད་ན་འདྲ་རོ། འདི་གི་20་འདི་ནང་ལོགས་ནས་མི་སུ་ཅིག་གིས་གང་ལྟར་ནིའུ་སི་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་ཡ་སྐད་ཆ་བཤད་ཀྱི་ཡོད་ན་རྒྱབ་ལོགས་ལ་ཡ་ཡིན་གཅིག་མིན་གཅིག་ཅིག་སྲིད་སྐྱོང་གི་སྐུ་པར་དང་ཨ་ནི་འོས་ཤོག་གི་འོས་རྟགས་དེ་ཡིན་གཅིག་མིན་གཅིག་གར་བའི་ཐོག་ནས་སྐད་ཆ་བཤད་དགོས་ཀྱི་ཡོད་ཟེར། འདི་མ་ཡིན་པའི་པི་རེ་སི་ཀོན་ཕ་རེན་སི་འདྲ་ཅིག་ཡ་མི་གཞན་པ་འོས་བསྡུ་གང་ལྟར་ག་རེ་ཞུ་དགོས་རེད་པས། ད་མི་20་མ་ཡིན་པའི་གི་སྐད་ཆ་ནང་ལོགས་ལ་ཡང་སྲིད་སྐྱོང་གི་ཕེན་དེ་འདྲ་ཡོད་ཀྱི་ཡོད་ན་སཔོར་ཊར་ཡག་པོ་དེ་འདྲ་ཡོད་པ་ཡིན་ན་ ཁོ་རང་ཚོ་ཅིག་སྐད་ཆ་བཤད་དགོས་ཀྱི་ཡོད་ནའི་ཁོ་རང་ཚོ་ཆ་ལ་ཡིན་གཅིག་མིན་གཅིག་ཅིག་མི་20་འདིའི་ནང་ལོགས་20་གཅིག་བསྡད་པའི། དེ་ནི་ཨ་ནི་མི་གཞན་པ་དེ་ལ་སྐད་ཆ་བཤད་བཅུག་གི་ཡོད་ན་འདྲ། གང་ལ་འགན་འཁྱེར་བའི་ཐོག་ནས་རོ། ཨ་ནི་རྒྱབ་ལོགས་ལ་ཡིན་གཅིག་མིན་གཅིག་ཅིག་དེ་སྲིད་སྐྱོང་གི་འོས་མི་སུ་ཡིན་ན་འདི་བྱས། ཨ་ནི་དེ་ལ་ཡང་འོས་རྟགས་དེ་གར་པའི་ཐོག་ནས་ཨ་ནི་སྐད་ཆ་བཤད་པ་ཡིན་ན་དེ་འདྲས་ཅིག་རང་བཤད་དགོས་ཀྱི་ཡོད། འདི་མ་ཡིན་པ་བཤད་མཁན་མང་པོ་ཡོང་གི་རེད་བ། དེ་ཚོ་ང་ཚོ་འོས་བསྡུ་འགན་འཛིན་གྱི་རེད། ད་ག་ནང་བཞིན་གྱི་ད་CDA་རོ། བཀའ་ཤག་ནས་བཀའ་བཏང་པའི་ཐོག་ནས་འདི་ཚོ་ང་ཚོ་སྐད་ཆ་ལ་ཡང་ང་ཚོ་ཆ་བཞག་དགོས་ཡ་གལ་མེད་ཟེར་བ། འདི་ཚོ་ཨོ་ཕི་ཤལ་མེད། ད་བཤད་ཡིན་ལ་ད་ང་ཚོ་བཀག་ཐུབ་མ་རེད་བ། ཡིན་པ་ནས་དངོས་གནས་ཀྱི་གཞི་བཞག་ས་དེ་ང་ཚོ་མི་20་འདི་གི་ཆ་ལ་ཡོད་པའི་གི་ཡང་ན་མི་20་འདིའི་ནང་ལོགས་ནས་མི་གཅིག་གིས་བཤད་པའི་གི་སྐད་ཆ་ལ་མ་གཏོགས་གཅིག་གིས་ང་ཚོ་ཆ་བཞག་གི་མེད་རོ། འདི་ད་ངས་བསྐྱར་དུ་ཞུ་གི་ཡོད། ད་དེ་ལ་སྲིད་སྐྱོང་གི་འོས་མི་དེ་སྐུ་པར་བྱས། དེ་ལ་ཡང་འོས་ཤོག་གི་ད་དེ་དངོས་གཞི་ལ་ཡང་འོས་རྟགས་ཅིག་རག་གི་རེད་བ། འོས་རྟགས་གར་པའི་ཐོག་ནས་འདི་འདྲས་ཅིག་བྱུང་པ་ཡིན་ན། ངེད་ཀྱིས་ནི་ཡག་པོ་ཡོང་གི་རེད་བསམ་གྱི་འདུག་ཨ་ནི་སྐད་ཆ་དེ་ཚོ་གང་ལྟར་ཨ་ནི་འདིའི་ནང་ལ་མི་20་དེ་གང་ལྟར་སྐད་ཆ་བཤད་པའི་སྐབས་ལ་ཡ་སྐད་ཆ་འགན་ཡོད་པའི་ཐོག་ནས་ར་སྤྱི་ཚོགས་ནང་ལོགས་ལ་ཡ་རྙོག་གླེང་མ་ཡོང་བའི་སྐད་ཆ། ཨ་ནི་ལྷག་པར་དུ་འདི་ཡང་དུས་གཅིག་ལྷག་བཞག་འོང་། སྲིད་སྐྱོང་གི་ད་ལམ་མཐའ་མ་དེ་ལ་ཡ་སྲིད་སྐྱོང་འོས་མི་གཉིས་གསུམ་ག་ཚོད་སླེབས་ཀྱི་ནས་ཁོང་ཚོ་ཕའི་ནལ་ཀེན་ཌི་ཌེ་ཊི་ཡ་འོས་ཤོག་ནང་ལོགས་ལ་ཡ་འཛིན་གྱི་ཡོད་པ་ཡིན་ན་སྒོར་མོ་འབུམ་རེ་རེ་ཅིག་ཨ་ནི་འོས་བསྡུ་འགན་འཛིན་ལ་ཡ་སི་ཀུ་རི་ཊི་ཌི་པོ་ཟིཊ་བྱེད་རོགས། འདི་ནང་ལོགས་ནས་ཨ་ནི་མི་20་འདི་གཙོས་པའི་ཨ་ནི་སྲིད་སྐྱོང་གི་འོས་མི་ཁོ་རང་རོ། འོས་བསྡུ་འགན་འཛིན་གྱི་འོས་ཤོག་གི་ལས་རིམ་འདིའི་ནང་ལོགས་ལ་ཁོ་རང་ཚོ་མི་21་སྲིད་སྐྱོང་གི་གཙོས་པའི་གི་ཊིམ་20་བརྗོད་ར་འདི་ཚོས་ཀྱི་འོས་ཤོག་ལ་ཡ་འོས་བསྡུ་གི་ཁྲིམས་དང་འགལ་བའི་གི་ཡང་ན་སྤྱི་ཚོགས་ནང་ལོགས་ལ་ཡ་བརྡབ་གསིག་བཟོ་གི་ཡོད་པའི་གི་བཀའ་མོལ་རིགས་བྱ་བ་རིགས་གནང་གི་ཡོད་པ་ཡིན་ན་ཨ་ནི་འབུམ་1་ཡང་ད་སི་ཀུ་རི་ཊི་ཌི་པོ་ཟིཊ་ཅིག་བསྡུས་ཡོད་རེད་བ། འདི་ནས་ཨ་ནི་སྒོར་མོ་5000་རེ་རེ་མར་བཅད་ཡས་ཅིག་རེད་བ། འདི་འདྲ་འདི་བཅད་པ་དེ་བཅད་དུས་ཙམ་པ་ལ་ཡང་ནི་འོས་བསྡུ་འགན་འཛིན་ག་དུས་ཡིན་ན་ཅིག་འདི་ནས་སྲིད་སྐྱོང་གི་འོས་མི་ནས་སྒོར་མོ་5000་ཅིག་བཅད་ཀྱི་ཡོད་ན་པེ་ཤག་སྒོར་མོ་5000་ཆེན་པོ་མ་རེད་ད། ལས་རིམ་ཅིག་ལ་ཡ་གལ་ཆེན་པོ་ཡིན་དུས་ཙམ་པ་ལ་ག་དུས་ཡིན་ན་ཅིག་ད་རིང་ང་ཚོ་སྲིད་སྐྱོང་A གི་སྲིད་སྐྱོང་ཀ་གི་ཨ་ནི་འོས་བསྡུ་གི་ཁོང་ཚོ་གི་ལྷན་ཚོགས་ཞུས་ན་འདྲ། ཨི་ལེག་ཤན་ཀེམ་པེན་ཨི་ལེག་ཤན་ཊིམ་གི་མི་མང་འདི་གི་ཨ་ནི་མིང་ཤེས་མཁན་འདི་གི་ཡང་ན་སྲིད་སྐྱོང་ཁོ་རང་གི་འོས་བསྡུ་གི་ཁྲིམས་འདི་འགལ་བའི་ཐོག་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་བརྡབ་གསིག་ཡོང་བའི་སྐད་ཆ་འདི་བཤད་པའི་ཐོག་ནས་ང་ཚོ་སྒོར་མོ་5000་ཅིག་བཅད་ཀྱི་ཡོད། དེ་འདྲའི་ཅིག་གི་ཡིན་གཅིག་མིན་གཅིག་ཅིག་ག་དུས་དཀའ་ངལ་བྱུང་བ་ཡིན་ན་སྒོར་མོ་5000་ཅིག་ག་དུས་བཅད་ཀྱི་ཡོད་ན་འོས་བསྡུ་འགན་འཛིན་300་ནང་ད་རྒྱ་གར་ནང་ལོགས་ལ་ཡང་སེ་ཡང་སེ་པི་རེས་ཀོན་ཕ་རེན་སི་གནང་གི་འདུག་དེ་འདྲ་ཅིག་གི་ང་ཚོ་འདི་མར་བཅད་ཀྱི་ཡོད་ད། འོས་བསྡུ་འདི་འགལ་སོང་། ཁྲིམས་འདི་འགལ་སོང་། རྒྱུ་མཚན་དྲངས་པའི་ཐོག་ནས་སྒོར་མོ་5000་ཅིག་བཅད་ཡིན་ད། དེ་འདྲ་ཅིག་གནང་གི་ཡོད་པ་ན་འོས་བསྡུ་དེ་ཏིས་ཅིག་ངེད་ཀྱི་ཚགས་ཚུད་དང་གང་ལྟར་རྙོག་གླེང་མ་ཡོང་བ་ཅིག་ཡོང་གི་རེད་བསམ་གྱི་འདུག་ར། ཨ་ནི་སྲིད་སྐྱོང་བཀའ་མོལ་གསུང་མ་གསུང་འདི་གི་ད་ང་ཚོ་རྙོག་དྲ་ཡོང་མ་རེད། ལྷག་པར་དུ་སྲིད་སྐྱོང་འོས་མི་ཚོ་བཀའ་མོལ་མ་གསུང་ངས་བཞག་ནས་གསུངས་པ་ཡིན་ན་ཨ་ནི་འོས་བསྡུ་དེ་ཚགས་ཚུད་པ་ཡོང་གི་རེད་བསམ་གྱི་འདུག་ངས་འདི་བྱས་ནས་ཨ་ནི་སྲིད་སྐྱོང་ལ་ཡང་འོས་བསྡུ་དེ་ཀེམ་པེན་གནང་རོགས་གནང་རོགས། ཡིན་ན་ཡང་ཁྲིམས་ཅིག་བཀག་གི་ཡོད་པ་ཡིན་ན་ནི་ཡང་ངས་བཤད་ཐུབ་ཀྱི་མ་རེད་རོགས། འདི་མ་གཏོགས་ཅིག་གིས་ཨ་ནི་འདི་གནང་རོགས་གནང་ཞུ་ཡ། ད་ཁྲིམས་འདི་ད་ལྟ་འོས་བསྡུ་འགན་འཛིན་ལ་ཡང་ཞུ་ཡ་ཅིག་ལ་མ་འོངས་པ་ལ་ཁྲིམས་བཟོ་གི་ཡོད་ན་སྲིད་སྐྱོང་འོས་མི་ལས་ཐོག་འདི་ཀེམ་པེན་གནང་དུས་ཁོ་རང་གིས་བྱ་བ་བྱས་པ་འདི་བཤད་བཅུག་དགོས་ཀྱི་རེད་བསམ་གྱི་འདུག་ངས་འདི་གཅིག་པོ་མ་ཡིན་པའི་གི་མ་འོངས་པ་ལ་ག་རེ་ཡིན་ནའི་བཤད་བཅུག་དགོས་ཀྱི་རེད་བསམ་གྱི་འདུག་གལ་སྲིད་སྲིད་སྐྱོང་གི་ལས་ཐོག་དེ་ལ་ཡང་ལོ་ཁོ་རང་གི་ལོ་ལྟར་ཕྱིན་པའི་གི་ལོ་5་ནང་ལོགས་ལ་ཡག་ག་བཤད་ཆོག་གི་མེད་ན་ཨ་ནི་སྲིད་སྐྱོང་སུ་ཡིན་པ་ཡིན་ནའི་རོ། ཧ་ད་གཅིག་པོ་མ་རེད། ལོ་5་རྗེས་ལ་ཧ་འདི་ལོ་10་རྗེས་ལ་ཡང་སྲིད་སྐྱོང་འདྲ་མ་འདྲ་སླེབས་ཀྱི་རེད་བ། ཁོ་རང་འདི་བཤད་ཆོག་གི་མེད་ན་ཨ་ནི་ཁོ་རང་ལ་ཡང་ཁ་གཏད་མི་བྱོས་ན་ཁོ་རང་ལ་མང་པོ་ཞིག་བཀག་དགོས་ར། ཨ་ནི་ཁོ་རང་གི་སྲིད་སྐྱོང་གི་ལས་ཐོག་དེ་ལ་ཡང་ཡག་ག་བཤད་ཆོག་གི་མེད་ན་ཕར་ཕྱོགས་ཀྱི་ཁ་གཏད་སུ་སླེབས་ཡོད་ནའི་ཁོ་རང་ལ་སྲིད་སྐྱོང་འདི་གི་ཕྱོགས་ལ་སྡུག་ཅག་བཤད་མ་ཆོག་པ་ཞིག་དགོས་ར། ད་ཕར་ཕྱོགས་ཁ་གཏད་དེ་ལ་ལོ་5་གི་འདིའི་ནང་ལོགས་ལས་ཀ་ཐུག་ག་ཞུས་ནས་མི་འདུག་ལས་ཀ་བྱ་བ་ལམ་འགྲོ་མ་འགྲོ་བ་དེ་འདྲས་ཁོ་རང་བཤད་ཀྱི་ཕར་ཕྱོགས་ཁ་གཏད་ལ་ཡང་ཐོབ་ཐང་ཡོད་པས་ན་ཁོ་རང་ལས་ཀ་ཡག་ག་བཤད་བྱས་པ་དེ་བཤད་ཀྱི་ཐོབ་ཐང་ཅིག་དགོས་ཀྱི་རེད་བ། ཡང་འདི་བྱས་ནི་ཡང་ན་ནི་འདི་ཡག་ག་སོ་སོ་གི་ལོ་5འི་ནང་ལོགས་ལས་ཀ་བྱས་པ་བྱ་བ་བྱས་པ་རིགས་བྱས་རྗེས་དེ་བཤད་བཅུག་ཡས་མིན་པ་ཡིན་ན་ཁ་གཏད་ཚོ་ལས་ལོ་5་འདིའི་ནང་ལོགས་ལ་ཡང་ལས་ཀ་ཁོ་རང་གི་ལས་ཀ་ནོར་འཁྲུལ་བཤད་པ་བཤད་མ་ཆོག་པ་ཅིག་དགོས་ཀྱི་རེད་བ། དེ་མིན་ན་འདི་བེ་ལེན་སི་མི་འདུག་བ། དབང་ཚད་འགྲོ་དེ་བེ་ལེན་སི་མི་འདུག་བ། བྱས་ཙང་མ་འོངས་པ་ལ་ཡང་གྲོས་ཚོགས་ཚོགས་ཀྱི་ཡོད་ན་འདྲ། འདི་ག་ཡང་འོས་བསྡུ་འགན་འཛིན་རང་གི་དེ་ལ་ཡང་ཁྲིམས་ཅིག་བཟོ་གི་ཡོད་པ་ཡིན་ན་འདྲ། སྲིད་སྐྱོང་ལས་ཐོག་གི་སྲིད་སྐྱོང་དེ་སོ་སོ་ལོ་5་ནང་ལ་བྱས་རྗེས་དེ་བཤད་བཅུག་དགོས་ཀྱི་རེད་བ། སུ་ཡིན་ནའི་ཡོང་སྲིད་པ་དང་ད་ངས་ལབ་དུས་ཙམ་པ་ལ་ཡང་སྤེན་པ་ཚེ་རིང་ལ་ཡང་ཕྱོགས་བྱེད་ཀྱི་ཡོད་འགྲོ་ཅེས་བསམ་གི་མ་བསམ་སྲིད་པ་བསམ་མ་སྲིད་པ་མ་རེད་བ། མ་འོངས་པ་ལ་འོས་ཤོག་སྲིད་སྐྱོང་སུ་ཡིན་ནའི་སླེབས་སྲིད་པ། ལས་ཐོག་ལོ་5་བྱས་རྗེས་དེ་བཤད་དགོས་ཀྱི་རེད། ཕར་ཕྱོགས་ནས་ཡིན་ནའི་ལོ་5་བྱས་རྗེས་དེའི་ནང་ལོགས་ལ་ཡང་ནོར་འཁྲུལ་ཡོད་པ་ཡིན་ན་བཤད་ཀྱི་རེད་བ། འདི་བེ་ལེན་སི་འགྲོ་བྱུང་གི་འདུག་བ། འདི་འགྲོ་བཞིན་ལགས་སོ། ཐུགས་རྗེ་གནང་། ཨ་ནི་དེ་ལ་ཡང་གང་ལྟར་ངེད་ཀྱི་ ཆོལ་ཁ་གཅིག་དང་ཆོས་ལུགས་གཅིག་དང་སྲིད་སྐྱོང་ད་གང་ལྟར་ཆོས་སྲིད་སྐྱོང་གི་འོས་བསྡུ་འདི་ད་ཆོལ་ཁ་ཆོས་ལུགས་ཀྱི་འོས་བསྡུ་མ་རེད་བ། དེ་ཕྱིར་ང་ཚོ་སྐད་ཆ་ཁོ་རང་བཤད་མ་ཡོང་ཞུ་ར། འདི་མ་བཤད་ར། ཡིན་ནའི་སྲིད་སྐྱོང་གཅིག་ལ་ཡ་གཅིག་རོགས་པ་གཅིག་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་དང་ཞིབ་གཅིག་ཁ་གཏད་མེད། དེ་སོ་སོ་སྒེར་གྱི་བསམ་ཚུལ་རང་ཞུ་ག་ལེ་ཡིན་ཞུ། ལགས་སོ། ཐུགས་རྗེ་ཆེ། ཨ་ནི་ཤེར་ལའིཀ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་རོགས། ཐུགས་རྗེ་ཆེ།